འཛམ་གླིང་གང་སར་བཞུགས་པའི་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་། སོ་སོའི་སྐད་ཡི་གེ་རིག་གཞུང་རྒྱལ་རབས་ལ་དོ་སྣང་གནང་མཁན་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་གི་ཡོད། དེ་ནས་ད་ཁྱེད་རང་ཚོ་ལ་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ཨ་ནི་ཉེ་ཆར་སྤྱི་ཟླ་8པའི་ཚེས་14ལ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་དབུ་བརྙེས་པའི་དུས་ཆེན་ལ། ཨ་ནི་ངས་བྲིས་པའི་བོད་ཀྱི་སྐད་ཡིག་དཔེ་དེབ་གསུམ་པ། གླེགས་བམ་གསུམ་པ་དེ་དབུ་འབྱེད་ཞུས་པ་ཡིན། ཨ་ནི་དབུ་འབྱེད་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་དེ་ལ་དབུ་བརྙེས་པའི་དུས་ཆེན་ལ་ཆིབས་བསྒྱུར་བསྐྱངས་མཁན་ཚང་མས་དེབ་དེ་གཟིགས་གནང་སོང་། དེ་ནས་ད་དེབ་འདི་ངས་ད་སོ་སོའི་སྐད་འདི་ང་ལ་ཉམས་མྱོང་ཏོག་ཙམ་ཡོད་ཙང་ངས་སྐད་འདི་ངས་འགྲེལ་བཤད་རྒྱབ་ཐུབ་ཀྱི་རེད། ངས་འདི་འགྲེལ་བཤད་རྒྱབ་བཞག་པ་ཡིན་ན། ཨ་ནི་ང་རང་ཚོའི་སྐད་འདི་རྒྱུན་འཛིན་ཡོང་ཡག་གི་ཆེད་དུ། མི་ཉམས་གོང་འཕེལ་ཡོང་ཡག་གི་ཆེད་དུ་ཕན་ཐོགས་ཀྱི་རེད་བསམ་བྱས་ངས་ལོ་24་སོ་སོའི་སྐད་ཀྱི་ཐོག་ལ་ཉམས་ཞིབ་བྱས་ནས། ད་ལོ་24་ཉམས་ཞིབ་བྱས་ནས་བྲིས་པ་ཡིན། དེ་ནས་ཡང་ང་གཅིག་པོ་གིས་དཀའ་ལས་བརྒྱབ་པའི་དེབ་འདི་པར་སྐྲུན་ཞུ་ཐུབ་ཡག་རྩ་བ་ཉིད་ནས་མི་འདུག་བྱས་ཙང་འདི་ལ་ད་གཙོ་བོ་དེ་དཔལ་འབྱོར་གྱི་རོགས་རམ་གནང་མཁན་གཙོ་བོ་འདི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་རེད། ཨ་ནི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དེ་ཙམ་དུ་མ་ཟད་ད་ལྟ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་རྒྱུན་ལས། ཨ་ནི་རྒན་འཇིགས་མེད་ཨུ་རྒྱན་ལགས། ཁོང་སྔོན་མ་དབུས་གཞུང་སློབ་གྲྭའི་དབྱིན་ཇིའི་དགེ་རྒན་རེད། ཨ་ནི་ཁོང་གིས་དུས་ཚོད་མང་པོ་བཏང་གནང་བྱས་ཞུ་དག་བཏང་གནང་པ་རེད། ད་ག་ནང་བཞིན་ད་ལྟ་རྡོར་གླིང་དབུས་གཞུང་སློབ་གྲྭའི་སློབ་སྤྱི་ཟུར་པ་རྒན་བཀྲ་ཤིས་དོན་གྲུབ་ལགས་ཀྱིས་བོད་ཡིག་གི་ཐོག་ནས་ཞུ་དག་བཏང་གནང་པ་རེད། ཨ་ནི་ད་ངས་དེ་ཉམས་ཞིབ་བྱས་པའི་སྐབས་ལ་སློབ་ཕྲུག་ཅིག་ནང་བཞིན་དཀའ་ངལ་ག་པར་འཕྲད་ཀྱི་འདུག་དཀའ་ངལ་འཕྲད་ས་འདི་ག་འདྲས་འགྲེལ་བཤད་རྒྱབ་དགོས་ཀྱི་འདུག་དེ་ནི་ངས་འོག་ནས་ཡར་ཉམས་ཞིབ་བྱས། ཁོ་རང་ཚོས་ད་བོད་ཡིག་མཁས་པ་དང་དབྱིན་ཇི་མཁས་པ་ཚོས་ཁོ་རང་ཚོས་དེ་ལ་ཨ་ནི་ཞུ་དག་བཏང་གནང་བྱས། ཡང་འདི་ནང་ལ་ཁྱེད་རང་ཚོས་མོས་མཐུན་མེད་པའི་དེ་འདྲའི་འགྲེལ་བཤད་དེ་འདྲའི་ཡོད་པ་ཡིན་ན། འདི་མཐའ་མའི་ཐག་གཅོད་འདི་ང་རང་གིས་བྱས་པ་ཡིན། ཁྱེད་རང་ཚོས་མོས་མཐུན་མ་བྱུང་པ་ཡིན་ན། ཨ་ནི་འགན་ངས་འཁྱེར་དགོས་ཡོད། གང་ཡིན་ཟེར་ན་མཐའ་མའི་ཐག་གཅོད་འདི་ངས་བྱས་པ་ཡིན། ད་ག་ནང་བཞིན་ད་སྤུ་གུ་ཚོ་ལ་འདི་ནང་ལ་སྒྲུང་ཡོད་རེད། སྒྲུང་འདི་འདྲས་ཡོད་རེད། སྒྲུང་ཕལ་སྐད་ལ། གལ་སྲིད་ཁྱེད་རང་ཚོས་སྤུ་གུ་ལ་བོད་སྐད་བསླབ་གནང་ཡོད་ན། བོད་ཡིག་བསླབ་གནང་ཡོད་ན། འདིའི་ནང་ལ་སྒྲུང་གསུམ་ཡོད་རེད། ཧ་གོ་ཡ་ལས་སླ་པོ་ཞེ་པོ་ཅིག་ཕལ་སྐད་ཀྱི་ཐོག་ནས་བྲིས་ཡོད། སྤྱིར་བཏང་ང་རང་ཚོས་རྩོམ་པ་པོ་འདི་འདྲས་ཀྱིས་ཡིག་སྐད་ཀྱི་ཐོག་ནས་ཕྱག་དེབ་མང་པོ་རྩོམ་གནང་གི་ཡོད་རེད་དེ། ཕལ་སྐད་ཀྱི་ཐོག་ནས་བོད་ཡིག་གི་སྒྲུང་དེབ་འདི་འདྲ་དཔེ་མི་སྲིད་དཀོན་པོ་རེད། ཕལ་ཆེར་མེད་པ་ཙམ་རེད། ངས་ནི་མཐོང་མ་མྱོང་། ཞི་མི་དང་ཙི་ཙི་གི་སྒྲུང་བཤད་པ་ཡིན་ན་ཡང་། སྒྲུང་འདི་ཡིག་སྐད་ཀྱི་ཐོག་ལ་བྲིས་ཡོད་པ་སོང་ཙང་། སྒྲུང་དེབ་ལས་སླ་པོ་ཅིག་ཡིན་ན་ཡང་ཕྲུ་གུ་ཚོས་མཁྱེན་གྱི་ཡོད་མ་རེད། ག་རེ་ཟེར་ན། ཁོ་རང་ཚོས་རྒྱབ་ཡག་གི་སྐད་འདི་དང་ཏོག་ཙམ་མི་འདྲ་བ་ཡོད་པ་སོང་ཙང་། སློབ་ཕྲུག་ཚོས་མགོ་ཚོས་ཀྱི་ཡོད་མ་རེད། དེ་ནི་ད་འདིའི་ནང་ལ་སྒྲུང་སྐད་གྲགས་ཆེན་པོ་གསུམ་ཡོད། ད་འདིའི་ནང་ནས་ང་རང་ཚོ་ལ་ད་ལྟ་དཀའ་ངལ་འཕྲད་བཞིན་པ། ད་ང་རང་ཚོའི་ངོ་བོ་རྩ་བརླག་འགྲོ་ཡག་གི་ཉེ་འགྲམ་ལ་སླེབས་ཡོད་པའི་གནས་ཚུལ་དེ་དང་ནང་བཞིན་ཅིག་ཕ་རན་སི་ལ་སྔོན་མ་བྱུང་བ་ཅིག་རྩོམ་པ་པོ་གྲགས་ཅན་ཨལ་ཕོན་སེ་ཌན་ཌི་གིས་བྲིས་པའི་སྒྲུང་དེ་ངས་ཕལ་སྐད་ལ་བསྒྱུར་ཡོད། དབྱིན་ཇིའི་ཚིག་གྲུབ་ཁ་ཤས་བྱས། ཡང་འདིའི་འོག་ལ་བོད་ཡིག་གི་ཚིག་གྲུབ་བྱས། ཡང་དབྱིན་ཇིའི་ཚིག་གྲུབ་ཁ་ཤས་བྱས། དེའི་རྗེས་ལ་བོད་ཡིག་གི་ཚིག་གྲུབ་བྱས་ནས་ཧ་གོ་ཡ་ལས་སླ་པོ་ཞེ་པོ་ཅིག་གང་ལྟར་སྤུ་གུ་ཚོས་བོད་ཡིག་ཀློག་པ་ཡིན་ན་ཨ་ནི། དེབ་ཅིག་ཀློག་པ་ཡིན་ན་ཆ་ཚང་མགོ་ཚོས་ཀྱི་འདུག་ཟེར་ཡ། སེམས་ཤུགས་སྤར་ཡ། བོད་སྐད་ལ་དབྱིངས་ཞུགས་ཡ། དེ་འདྲའི་ཅིག་ངས་བྲིས་ཡོད། དེ་ནས་འདིའི་རྗེས་ལ་ག་རེ་ཞུ་དགོས་རེད། དེ་ཙམ་དུ་མ་ཟད། ཨ་ནི་ཨ་མི་རི་ཀ་ལ་ཡོད་པའི་པྲོ་ཕེ་སར་གཉིས་ཀྱིས་ཡང་དེབ་འདིའི་ཐོག་ལ་རོགས་སྐྱོར་གནང་ཡོད་རེད། ཁོ་རང་ཚོས་བཀའ་མོལ་གནང་སྟངས། དཔེར་ན་ང་རང་ཚོས་དཔེར་ན་ཆ་བཞག་པ་ཡིན་ན། ཁྱེད་རང་ལ་སུས་ག་རེ་ལབ་སོང་། ཁྱེད་རང་ལ་སུས་ག་རེ་ལབ་སོང་། ད་འདི་དབྱིན་ཇིའི་སྐད་ལ་ཕབ་དགོས་བྱུང་བ་ཡིན་ན། Who said what to you? དེ་འདྲ་དབྱིན་ཇིའི་སྐད་ལ་ལབ་ཀྱི་ཡོད་མ་རེད་པ། དེ་འདྲའི་ལབ་སྟངས་གཅིག་ག་འདྲས་ལབ། སྤྱིར་བཏང་ལབ་ཡ་ལབ་ཀྱི་ཡོད་རེད་དེ། ང་ཚོས་ལབ་པ་ནང་བཞིན་Who said what to you? དེ་འདྲས་ལབ་ཀྱི་ཡོད་མ་རེད། ཨ་ནི་འདི་ལབ་སྟངས་འདི་ཕྱི་རྒྱལ་ཁོ་རང་ཚོས། དབྱིན་ཇིའི་སྐད་མཁྱེན་མཁན་ཚོས་ཁོ་རང་ཚོ་མཁྱེན་གྱི་རེད་པ། ད་འདི་དཔེ་མཚོན་གཅིག་རེད་ད། Who said what to you? ལབ་སྲོལ་ཡོད་མ་རེད། ཁྱེད་རང་འདི་འདྲ་གསུངས་པ་ཡིན་ན་ཡང་འདི་ཁྱད་མཚར་པོ་ཞེ་དྲག་གོ་གི་རེད། ཨ་ནི་དབྱིན་ཇིའི་སྐད་ལ་ད་ག་འདྲས་གསུང་དགོས་ཀྱི་ཡོད་རེད་ཟེར་ན། Did someone say something to you? ཏག་ཏག་འགྲོ་གི་ཡོད་རེད། ད་ཁྱད་དོན་རྒྱུག་གི་བསྡད་པ་ཡིན་ན་ཡང་། ཁོ་རང་ཚོ་ལ་འདི་ལབ་སྲོལ་འདི་འདྲས་མེད་པ་སོང་ཙང་གད་མོ་བྲོ་པོ་ཞེ་པོ་ཅིག་གོ་གི་རེད་པ། ད་འདི་འདྲའི་ནང་བཞིན་ཨ་ནི་ཨ་མི་རི་ཀའི་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་གཉིས་བྱས། ཨ་ནི་ཨ་རི་ལ་བཞུགས་མཁན་ངའི་སློབ་ཕྲུག་ཨན་ཌྲིའུ། ཨ་ནི་འདི་འདྲའི་མི་མང་པོ་གཅིག་གིས་སྐུ་ལས་བསྐྱོན་བྱས། ཁ་ཤས་ཀྱིས་འགྲོ་སོང་བཏང་མཁན་གྱིས་འགྲོ་སོང་བཏང་། ཁ་ཤས་སློབ་སྦྱོང་ཡོད་མཁན་གྱིས་སློབ་སྦྱོང་འདི་བེད་སྤྱོད་བྱས་བྱས། དེབ་བྲིས། དེབ་འདི་མངོན་འགྱུར་ཡོང་ཡག་གི་ཆེད་དུ་རོགས་རམ་གནང་བ་རེད། ད་ནི་ད་ག་ནང་བཞིན་སྤུ་གུ་ཚོ་རི་མོ་དགའ་པོ་ཡོད་རེད། ཨ་ནི་ཡང་ང་རང་ཚོའི་དེ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་རྒྱུན་ལས་རྒན་འགྱུར་མེད་ལགས། ཁོ་རང་རི་མོ་མཁས་པ་ཞེ་དྲག་ཡོད་རེད། གང་ཅིའི་ཐོག་ནས་ཡག་པོ་ཞེ་དྲག་ཡོད་རེད། གསུང་བཤད་གནང་དགོས་བྱུང་ན་མཆོག་ཏུ་གྱུར་བ། རི་མོ་བྲིས་དགོས་བྱུང་ན་མཆོག་ཏུ་གྱུར་བ། དེ་ནས་དེ་འདྲའི་ག་རེ་ཞུ་དགོས་རེད། ཆོབ་བླང་དགོས་བྱུང་ན་མཆོག་ཏུ་གྱུར་བ། དེ་འདྲའི་གི་ཕུན་སུམ་ཚོགས་པའི་གང་ཟག་ཅིག་རེད། ཨ་ནི་འདི་འདྲའི་མང་པོ་ཅིག་གིས་སྐུ་ལས་བསྐྱོན་བྱས། ད་དེབ་འདི་འདྲའི་གསུམ། དཔེ་དེབ་དང་པོ། དཔེ་དེབ་གཉིས་པ། དཔེ་དེབ་གསུམ་པ་ཟེར་ནས། དཔེ་དེབ་གསུམ། ཁྱོན་ད་འདི་ཚོ་དཔེ་དེབ་རེ་རེ་གི་ནང་ལ་ཤོག་གྲངས་300ཡོད་རེད། 300མན། 300འདི་འདྲས་བྱས་བྱས། ཁྱོན་བསྡོམས་ཤོག་གྲངས་900ཡོད་པའི་བོད་ཀྱི་ཕལ་སྐད་ཀྱི་བརྡ་སྤྲོད་དེབ་ཅིག་ད་ང་ཚོས་དེ་བྲིས་ཐུབ་པ་བྱུང་། ད་འདི་འདྲའི་ཅིག་སྔོན་མ་ཡོད་བཞིན་པའི་དེབ་ཅིག་སྒང་ལ་ངས་ཡང་བྲིས་སྐྱོར་བྱས་པ་འདི་འདྲའི་རྩ་བ་ཉིད་ནས་མ་རེད་ད། གསར་པ་གསར་རྐྱང་གསར་རྐྱང་། སུ་གཅིག་གིས་འགྲེལ་བཤད་བརྒྱབ་མྱོང་མེད་པ། འགྲེལ་བཤད་ག་འདྲས་རྒྱག་དགོས་རེད། བོད་སྐད་དེ་ག་འདྲས་འགྲེལ་བཤད་རྒྱག་དགོས་རེད། ད་སྤྱིར་བཏང་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལ་ད་བོད་སྐད་སྐྱོན་ཐུབ་མཁན་ཡོད་རེད། མང་པོ་ཡོད་རེད། སྐྱོན་ཐུབ་མཁན་མང་པོ་ཡོད་རེད། ཡིན་ན་ཡང་ད་འདི་ད་བོད་སྐད་རེད། ངས་ཤེས་ཀྱི་ཡོད་བསམ་ནས་ ཕལ་ཆེ་བས་གཟིགས་ཀྱི་མི་འདུག་གཟིགས་ཀྱི་མི་འདུག་ཨ་ནི་ཉེ་ཆར་ད་ལྟ་ཨ་རི་ནས་བོད་པ་བཟའ་ཚང་གཅིག་དེ་ཕེབས་བྱས། ཨ་ནི་ང་ཚོ་དེ་འདི་ཡོད་རེད། འགྲེམས་སྟོན་ཁང་ཡང་ཡོད་རེད། འགྲེམས་སྟོན་ཁང་ལ་ཕེབས་དུས་ཙམ་པ་ཨ་ནི་ང་ཚོའི་ཕྱག་དེབ་འདི་མ་གིར་བཙོང་ཡག་བཞག་ཡོད་རེད་པ། ཨ་ནི་ཁོ་རང་ཚོ་འོ་ཙི་ང་ཚོ་ལ་དགོས་ཡ་དེབ་འདི་རེད་ཤག་དེ་འདུག་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ། ཟེར་ནས་ཁོ་རང་ཚོས་དེབ་གསུམ་ཆ་གཟིགས་སོང་། ཁོ་རང་ཚོས་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ང་དང་ངའི་སྐྱེ་དམན་བོད་སྐད་ཡག་ཐག་ཆོད་ཡོད། ངས་ང་ཚོའི་སྤུ་གུ་ལ་ཡང་བོད་སྐད་བསླབས་བཞག་ཡོད། ཡིན་ན་ཡང་ཚ་བོ་ཚ་མོའི་སྐབས་ལ། ཚ་བོ་ཚ་མོ་ཟེར་ན་grandson and granddaughter། དེའི་སྐབས་ལ་ཨ་ནི་ཁོ་ཚོ་བོད་སྐད་སྦྱང་དགོས་བྱུང་ན་ཨ་ནི་དེབ་འདི་ཕན་ཐོགས་ས་རེད་ཟེར་ནས་ཁོ་རང་ཚོ་མཉེས་པོ་ཞེ་དྲག་བྱུང་སོང་། ཁོ་རང་ཚོས་གཟིགས་སོང་། དེ་ནས་སྤྱི་ཡོངས་ནས་ཞུས་པ་ཡིན་ན། ཨ་ནི་ང་རང་ཚོ་བོད་པ་ཚོས་ཨོ་བོད་སྐད་དེ་ངས་ཤེས་ཀྱི་ཡོད། དེབ་འདི་ཉོས་པ་ཡིན་ན་དངུལ་འཕྲོ་བརླག་རེད་དེ་འདྲས་དགོངས་ཀྱི་ཡོད་པ་འདྲ་ཞེ་དྲག་གཟིགས་ཀྱི་མི་འདུག་ཨ་ནི་ད་དཔེར་ན་བོད་སྐད་ད་ཤེས་ཀྱི་ཡོད་དེ། དགེ་རྒན་འདི་གིས་ཡིན། ཡོད་རེད། འདུག་བྱུང་ཟེར་ཡ་དེ་ག་འདྲས་འགྲེལ་བཤད་བརྒྱབ་ཡོད་ན། ཁྱད་མཚར་ངས་འགྲེལ་བཤད་རྒྱག་ཐུབ་ཀྱི་མི་འདུག་ཁོ་རང་གིས་ག་འདྲས་འགྲེལ་བཤད་བརྒྱབ་ཡོད་ན་བསམ་བསམ་བྱས་བྱས། དཔེ་དེབ་གཟིགས་མཁན་ཡང་དཔེ་མི་སྲིད་དཀོན་པོ། ད་ངའི་དེབ་ཙམ་མ་རེད། སྤྱིར་བཏང་ནས་བོད་པ་ཟེར་མཁན་འདི་ད་ལྟ་སྤྱི་ཚོགས་ཀྱི་ནང་ལ་བསམ་བློའི་གནས་ཚད་དཔེ་མི་སྲིད་སྐྱོ་པོ་ཡོང་དགོས་ཡ་རྒྱུ་མཚན་འདི་ཕྱག་དེབ་མ་ཀློག་པའི་རྐྱེན་གྱིས། ཨ་ནི་ད་ལྟ་ད་དངོས་གནས་དྲང་གནས་ག་རེ་གོ་ན་ཡང་ཡིད་ཆེས་བྱེད་མཁན་སྤྱི་ཚོགས། དེ་རྒྱ་གར་དང་ད་ཕྱི་རྒྱལ་ཁག་ལ་བོད་པའི་གྲངས་འབོར་འདི་ད་འབུམ་གཅིག་ཡོད་རེད་གསུང་གི་ཡོད་རེད་པ། འབུམ་གཅིག་ཟེར་དུས་ཙ་ནས་ང་ཚོ་ད་ལྟ་རྡོ་རྗེ་གླིང་གི་གྲོང་ཁྱེར་ཆུང་ཆུང་གཅིག་གི་ནང་ལ་ཡང་འབུམ་གཉིས་གསུམ་ཡོད་རེད། མི་འབོར་འཆམ་ཐག་ཆོད་ཡོད་རེད། དེའི་ནང་ལ་ཆོས་འདྲ་མིན་སྣ་ཚོགས། ཁ་ཆེའི་ཆོས་ཉམས་ལེན་བྱེད་མཁན། ཡེ་ཤུའི་ཆོས་ཉམས་ལེན་བྱེད་མཁན། ཧིན་དུའི་ཆོས་ཉམས་ལེན་བྱེད་མཁན། ནང་པའི་ཆོས་ཉམས་ལེན་བྱེད་མཁན། དེ་འདྲའི་འདྲ་མི་འདྲ་ཡོད་རེད། ཆོས་ལ་ཆ་བཞག་པ་ཡིན་ན་ཆོས་འདྲ་མི་འདྲ་ཡོད་རེད། སྐད་ཐོག་ལ་ཞུས་པ་ཡིན་ན། དེའི་ནང་ལ་རྡོ་རྗེ་གླིང་བཞུགས་མཁན་ནང་ལ་འབྲུག་པ་ཡོད་རེད། འབྲས་ལྗོངས་ཡོད་རེད། བི་ཧ་རི་ཡོད་རེད། མར་ཝ་རི་ཡོད་རེད། སྐད་ཡང་རྦད་དེ་ཁ་ཁ་རེད། ཆས་གོས་ཡང་རྦད་དེ་ཁ་ཁ་རེད། ཡིན་ན་ཡང་འཆམ་ཐག་ཆོད་བྱས་ནས་འབུམ་གསུམ་བཞི་འཆམ་ཐག་ཆོད་བྱས་ནས་ག་རེ་བྱས་ནས་བསྡད་ཐུབ་ཀྱི་ཡོད་རེད་ཟེར་ན། ཤེས་ཡོན་ཡོད་པ་ལ་བརྟེན་ནས། སློབ་སྦྱོང་ཡོད་པ་ལ་བརྟེན་ནས། མཐོང་རྒྱ་ཐོས་རྒྱ་ཆེན་པོ་ཡོད་པ་ལ་བརྟེན་ནས། དེ་འདྲའི་རྙོག་དྲ་ཡོད་མ་རེད། ད་ང་རང་ཚོ་བོད་པ་ལ་ཡི་གེ་ནི་གཅིག་རེད། ཨ་མདོའི་ཡི་གེ་ནི་དེ་རང་རེད། དབུས་གཙང་གི་ཡི་གེ་ནི་དེ་རང་རེད། ཁམས་པའི་ཡི་གེ་ནི་དེ་རང་རེད། ཆས་གོས་ཕྱུ་པ། ཆས་གོས་ཚང་མ་གཅིག་པ་རེད། སྐད་ནི་གཅིག་པ་རེད། དེ་འདྲའི་ས་ནི་འདིའི་ནང་ལ་ད་དཀྲུག་ཤིང་རྒྱབ་མཁན་དེ་སུ་ཡིན་ན་གང་ལྟར། ཨ་ནི་མི་གཅིག་གིས་དཀྲུག་ཤིང་བརྒྱབ་པ་ཡིན་ན་ཨ་ནི་དབུས་གཙང་གཅིག་གིས་ཁམས་པ་འདི་དགྲ་ཡིན་བསམ་བསམ་དེ་འདྲའི་ག་འདྲ་ཡོང་གི་ཡོད་རེད་ཟེར་ན། སློབ་སྦྱོང་མེད་པའི་རྐྱེན་གྱིས། སློབ་སྦྱོང་ཟེར་མཁན་དེ་མེད་པ་ཡིན་ན། ཨ་ནི་མི་དེ་ལ་ད་ལོང་བ་ནང་བཞིན། ལུག་ནང་བཞིན། བོང་བུ་ནང་བཞིན་བསམ་བློ་ཞེ་དྲག་བཏང་ཡ་མེད་ཀྱོག་དེ་འདྲའི་ཅིག་ཆགས་ཀྱི་ཡོད། དེ་འདྲ་ཡིན་པ་སོང་ཙང་ཕྱག་དེབ། ངས་འདི་བོད་སྐད་དང་རྒྱབ་ཐུབ་ཀྱི་ཡོད་དེ། ཁྱད་མཚར་ཁོས་ཞེ་པོ་ཅིག་བྲིས་ཤག་ཟེར་གྱི་འདུག་ག་རེ་རེ་ཅིག་བྲིས་ཡོད་ན་བསམ་བསམ་གནང་མཁན་ཡང་མི་འདུག་ང་ཚོ་དེ་བོད་སྐད་བསླབ་མཁན་ཡིན་པ་ཡིན་ན། ཁང་པ་ཟེར་ན་ཧའུ་སི་རེད། ཆུ་ཟེར་ན་ཝ་ཊར་རེད། དེ་འདྲ་བསླབ་དགོས་ཀྱི་ཡོད་མ་རེད། ཕྱི་རྒྱལ་གྱི་མི་ལ། དེ་ཚོ་ང་ཚོས་ཤེས་ཀྱི་ཡོད། ང་ཚོས་ཚིག་མཛོད་དེབ་ནས་ང་ཚོས་སྦྱང་ཆོག་ཡག་པོ་འདུག་ག་དུས་ལབ་དགོས་རེད། འདུག་ཟེར་ཡ་དེ་ཚིག་དེ་ག་དུས་ལབ་དགོས་རེད། ཡག་པོ་ཡོད་རེད། ཡོད་རེད་དེ་ག་དུས་ལབ་དགོས་རེད། དེ་འདྲ་གི་དྲི་བ་མང་པོ་བཏང་ཡོང་གི་ཡོད་རེད། ཁོང་ཚོ་ཕེབས་སོང་ག་དུས་ལབ་དགོས་རེད། ཁོང་ཚོ་ཕེབས་ཤག་ག་དུས་ལབ་དགོས་རེད། ཁོང་ ཁོང་ཚོ་ཕེབས་འདུག་ག་དུས་ལབ་འདི་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་རེད། བརྡ་སྤྲོད་འདི་ངས་ནམ་རྒྱུན་འདི་ག་རེ་ཞུ་དགོས་ཟེར་ན། The hidden soul of Tibetan language. མི་གཅིག་ལ་འགྲེལ་བཤད་བརྒྱབ་ན་འགྲེལ་བཤད་བཀའ་འདྲི་གནང་པ་ཡིན་ན་འགྲེལ་བཤད་བརྒྱབ་ཆོག་ཆོག་སུ་ཡང་ཡོད་མ་རེད། འདི་ག་འདྲ་ར་པོ་ཅིག་འགྲེལ་བཤད་བརྒྱབ་ཡོད་ན། བོད་སྐད་གཏིང་ཟབ་པོ་ཅིག་ཞེ་པོ་ཅིག་རེད་ཟེར་འདུག་ང་ཚོས་ནི་ལབ་ཡ་ནི་ལབ་ཀྱི་ཡོད། རྒྱུ་མཚན་ག་རེ་ལ་བརྟེན་ནས་ང་ཚོས་ལབ་ཀྱི་ཡོད་ན་བསམ་བསམ་གནང་མཁན་བོད་པའི་ནང་ལ་མི་འདུག་རྣམ་དཔྱོད་བེད་སྤྱོད་བྱས་ནས། སྐད་དེ་ང་རང་ཚོའི་སྐད་དེ་ཕྱུག་པོ་རེད་ཤག་ད་ངས་སྐད་ཤེས་ཀྱི་ཡོད། ཡིན་ན་ཡང་ངའི་སྤུ་གུ་ཡག་པོ་རང་ཤེས་ཀྱི་མེད། ངའི་སྤུ་གུ་ལ་ཕན་ཐོགས་ཀྱི་རེད། ཡང་ན་ངའི་ཚ་བོ་ཚ་མོ་ལ་ཕན་ཐོགས་ཀྱི་རེད། ཡང་ན་གལ་སྲིད་དེབ་འདི་ཉོས་པ་ཡིན་ན། ཨ་ནི་དགེ་རྒན་འདིས་ཡང་དེབ་གཞན་དག་བྲིས་ཡ་ལ་དངུལ་འདི་ཕན་ཐོགས་ཀྱི་རེད། འདི་འདྲ་བསམ་མཁན་དཔེ་མི་སྲིད་པའི་དཀོན་པོ། སློབ་སྦྱོང་མེད་པ་ལ་བརྟེན་ནས་རྙོག་དྲ་མང་པོ། ཨ་ནི་ངོ་དེབ་དང་དེ་འདྲ་ལ་གཟིགས་དང་། དངོས་གནས་དྲང་གནས་ངོ་ཚ་དགོས་ཡ། གནམ་གྲུ་ཟག་ནས་ཤི་བ་ཤོག་ཟེར་མཁན་སོགས་འདྲ་པོ་དེ་འདྲ་ད་སྡུག་གི་རེད། ཉན་ཚེ་ང་ཚོའི་སྤྱི་ཚོགས་ནང་ལ་ཡོད་རེད། དེ་འདྲས་ཡོད་རེད། འདི་ཡོང་ཡ་རྒྱུ་མཚན་འདི་སློབ་སྦྱོང་མེད་པའི་རྐྱེན་གྱིས། ད་ངས་ཁྱེད་རང་ཚོ་ལ་སྒྲུང་ཅིག་བཤད་གོ། ཁོ་རང་གི་མཚན་ལ་ག་རེ་ཟེར་ན། ཁོ་རང་རཱ་ཧུལ་སན་སི་ཀྲི་ཏ་ཡན། རཱ་ཧུལ་སན་སི་ཀྲི་ཏ་ཡན་ཟེར་ན་རྒྱ་གར་གྱི་མཁས་པ་ཅིག་རེད། ཁོ་རང་སུ་རེད་ཞུས་པ་ཡིན་ན། ད་ལྟ་ང་ཚོའི་མཁས་དབང་དགེ་འདུན་ཆོས་འཕེལ་གྱི་དགེ་རྒན་རེད། ཨ་ནི་ཁོ་རང་ཚོ་ད་དེ་བོད་ལ་རྒྱ་གར་ལ་ད་དཔེ་ཆ་ཚང་མ་རྩ་མེད་ཕྱིན་ཚར་ཙང་། བོད་ལ་ཨ་ནི་ཁ་ས་ད་བོད་ཡིག་ལ་ནང་པའི་ཆོས་དེ་བོད་ཡིག་ལ་བསྒྱུར་ཡོད་རེད་ཟེར། འདི་སྒྲུབ་ག་ཕ་ནི་མ་ཕེབས་པ་རེད་བ། ཨ་ནི་བོད་ཁོ་རང་ཚོ་དགོན་པ་ལ་ཕེབས་པ་ཡིན་ཟེར་ནས་ད་དེབ་བྲིས་བཞག་འདི་ཡང་ཁྱེད་རང་ཚོ་དེབ་ཀློག་དགོས་རེད་ད། དེབ་ཀློག་ན་ང་རང་ཚོའི་སྤྱི་ཚོགས་ནང་ལ་ཨ་ནི་ང་བོད་པ་ཟེར་མཁན་དེ་ཀུན་སྤྱོད་ཡག་པོ་ཀུན་སྤྱོད་ཡག་པོ་དང་སེམས་བཟང་པོ་དང་ད་དེ་ཡོད་མེད་ད་ཁྱེད་རང་ཚོས་མཁྱེན་གྱི་རེད་པ། ཡིན་ནའི་ང་ཚོའི་ཀླད་པའི་ནང་ལ་དཔེ་མི་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར་ནས་ག་རེ་ཞུ་དགོས་རེད། བྷི་རེན་ཝོ་ཤི་བྱས་པ་རེད་ཞུ་དགོས་རེད་པས། དེ་འདྲ་བྱས་བྱས་ད་ཨ་ནི་དགེ་འདུན་ཆོས་འཕེལ་དང་རཱ་ཧུལ་སན་སི་ཀྲི་ཏ་ཡན་ཁོ་ཚོ་དགོན་པ་དེ་འདྲ་ལ་ཕེབས་པ་ཡིན་ཟེར་ནས་བྲིས་བཞག་དེབ་ཀློག་གནང་སྐོར་དང་ཁ་སང་ངས་དེ་Noodle Maker of Kalimpong ཟེར་ནས་དེ་ཁྱེད་རང་ཚོ་ཀློག་གནང་ང་། འདི་གཞན་དག་ལ་ཆ་མ་བཞག་ནས་ཁྱེད་རང་ཚོ་དེ་སྐུ་ངོ་རྒྱ་ལོ་དོན་གྲུབ་ལ་ད་ཆ་བཞག་གི་རེད་པ། ཁོ་རང་གིས་ལྗགས་རྩོམ་གནང་པ་དེ་འདྲས། དེ་དེབ་དེ་ཀློག་དགོས་ཀྱི་འདུག་ཀློག་ཡ་ན་ཀློག་པ་ཡིན་ན་ལས་སླ་པོ་ཞེ་དྲག་འདུག་དེ་ནས་ཁོ་རང་ཚོ་ཕེབས་དུས་ཙ་ནས་ད་རྒྱ་གར་ནས་བསྣམས་ཕེབས་པའི་དཔེ་ཆ་ཆེན་པོ་དེ་འདྲ་ལོ་མའི་སྒང་ལ་བྲིས་བཞག་པ་དེ་འདྲས་གད་སྙིགས་ནང་ལ་གཡུགས་བཞག་འདུག་ཟེར་ནས་ཁོ་རང་གིས་འདི་ནང་ལ་བྲིས་འདུག་ཨ་ནི་ག་རེ་བྱས་ནས་གཡུགས་པ་རེད་ཟེར་སྐད་ཆ་དྲིས་དུས་ཙམ་པ། ཨ་ནི་བོད་པ་རྨོངས་དད་ཆེན་པོ་རེད་པ། དཔེ་ཆའི་ནང་ལ་ག་རེ་ཡོད་བྲིས་ཡོད་ན་སློབ་སྦྱོང་བྱེད་ཡ་ལ་དགའ་པོ་མེད་པ། སློབ་སྦྱོང་བྱེད་ཡ་ལ་འགྲོ་སོང་བཏང་འདོད་མེད་པ། ལམ་ཁ་ནས་ཚིག་གཅིག་གཉིས་ཤེས་ན་ཤེས་པ་རེད། འགྲོ་སོང་བཏང་ནས་ཚིག་གཅིག་ཀྱང་བྱང་གི་མེད་ཟེར་མཁན་བཟོ་འདྲ་པོ་དེ་འདྲས། ང་རང་ཚོའི་སྤྱི་ཚོགས་འདི་དེ་འདྲས་ཅིག་ཡོད་རེད། ཨ་ནི་ག་རེ་བྱས་ནས་གཡུགས་པ་རེད་ཟེར་དུས་ཙ་ནས་ཤོག་གུ་ཚང་གི་ཡོད་མ་རེད་ཟེར་གྱི་འདུག་ས། ཤོག་གུ་ག་འདྲས་ཚང་གི་ཡོད་མ་རེད་ཟེར་དུས་ཙ་ནས་ཨ་ནི་ཁོ་རང་ཚོ་དེ་དགོན་པ་ལ་སྐོར་ར་བརྒྱབ། ཨ་ནི་དཔེ་ཆའི་ཟུར་དེ་ནས་ཏོག་ཙམ་ཅིག་རེད། ཨ་ནི་ན་གི་ཡོད་ན་ཨ་ནི་ཤོག་གུ་དེ་ཟས་བྱས་ནས་དྲག་གི་ཡོད་རེད་བསམ་བྱས། ཨ་ནི་སྤུ་གུ་ལ་ཅིག་ག་རེ་ཞུ་དགོས་རེད། གཟུགས་པོ་མ་བདེ་བ་དེ་འདྲ་བྱུང་བ་ཡིན་ན་ཤོག་གུ་དེ་རས་བྱས་ཨ་ནི་ཁ་ནང་ལ་སྤུ་གུ་ལ་དེ་བླུགས་བྱས་དེ་འདྲ་དེ་འདྲ་བྱས་བྱས། དཔེ་ཆའི་ནང་ལ་ཤོག་ལྷེ་ཚང་གི་ཡོད་མ་རེད་ས། མ་ཚང་ཙང་ཨ་ནི་ད་འདི་དགོན་པ་ལ་བཞག་པ་ནི་སྡིག་པ་རེད་ཟེར་ནས་མར་གཡུགས་པ་རེད་ས། ད་འདི་འདྲས་ཀྱི་འདི་ཡོད་ད། གླེན་པ། ད་འདིའི་ནང་ལ་ག་རེ་བྲིས་འདུག་འདི་ནང་བཞིན་བྱེད་དགོས་ཨ་བསམ་བསམ་ཡོད་མ་རེད། ཨ་ནི་དེ། རྒྱ་གར་ནས་ད་མོ་ཊ་གནམ་གྲུ་ནི་ཡོད་མ་རེད། སྒལ་པ་ལ་འཁྱེར་བྱས་ས་ཧི་མ་ལ་ཡ་འཛེགས་བྱས་ད་བོད་ལ་བསྣམས་ཕེབས་པ་རེད་པ། དེ་ཚོ་ཀློག་ཡག་གི་ཚབ་ལ་ཟས། བྱེད་དུས་ཙམ་པ་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལ་སློབ་སྦྱོང་གནང་ཡག་ལ། ཁྱོན་ནས་ཁོ་རང་མཉེས་པོ་མེད་པ། འདི་གི་ད་ལྟ་ང་རང་ཚོ་ལ་དཀའ་ངལ་མང་པོ་ཞེ་དྲག་འཕྲད་ཀྱི་ཡོད་རེད། མི་གི་ལབ་ཚད་ལ་ཡིད་ཆེས་བྱས། ཨོ་དེ་ཡིན་ན་མིན་ན་ངས་བརྟག་དཔྱད་ཅིག་བྱེད་དགོས་ཨ་བསམ་བསམ་དེ་འདྲས་མེད་མཁན། ད་དེ་འདྲས་ཅིག་རྨོངས་དད་རྐྱང་རྐྱང་བྱས་བྱས་པའི་འབྲས་བུ་ལ། ཨ་ནི་ང་རང་ཚོ་སྤྱིར་བཏང་དེ་འདྲའི་ག་རེ་ཞུ་དགོས་རེད། ནེ་པ་ལི་ཟེར་དུས་ཙམ་ནས་མཐོང་ཆུང་ཞེ་དྲག་གནང་གི་རེད་པ། མི་བྱབ་ཆུང་ཟེར་བ་ཞེ་པོ་བརྩི་གི་རེད་པ། ཡིན་ནའི་ཁོ་རང་ཚོ་ལ་རྒྱལ་ཁབ་ཡོད་རེད་ད། མཁས་དབང་དེ་འདྲས་ཡོད་རེད་ད། ཨ་ནི། བྱས་ཙང་། ངའི་དེབ་ཁྱེད་རང་ཚོ་གཟིགས་ནས་མ་གཟིགས་ནས་ཁྱད་པར་གང་ཡང་མི་འདུག་ཡིན་གཅིག་མིན་གཅིག་དམིགས་བསལ་གྱི་ནུབ་ཕྱོགས་པའི་རྩོམ་པ་པོས་བྲིས་པའི་ཕྱག་དེབ་དེ་འདྲའི་གནས་ཚད་མཐོ་ཙམ་དམའ་ཙམ་འབྲིང་ཙམ་འདྲ་མི་འདྲ་ཡོད་རེད། ཁྱེད་རང་དབྱིན་ཇིའི་གནས་ཚད་ཡག་པོ་ཞེ་དྲག་མེད་ན་ཡང་གནས་ཚད་དམའ་པོ་ལ་བྲིས་པའི་སྒྲུང་དེབ་དེ་འདྲ་ཡོད་རེད། ཡིན་གཅིག་མིན་གཅིག་ཀློག་གནང་དགོས་རེད། དེ་ནས་འདི་བྱས་རེད་པ། དེ་ནས་ད་ང་ལ་དེ་ངས་ཉེ་ཆར་ག་པར་རེད་ད། ཨ་མི་རི་ཀ་ས་ཆ་ག་པར་རེད། ད་ཁ་བྱང་འདི་བརྗེད་ཤག་དེ་འདྲའི་དེབ་གཅིག་བཏང་ལ་སྒོར་མོ་1550་གནས་སོང་། དེབ་གཅིག་དེབ་གཅིག་བཏང་ལ། ཡིན་ནའི་དེབ་ཉོ་མཁན་ཡང་བོད་པ་མ་རེད་ད་ཡང་། དེབ་ཀྱི་རིན་པའི་སྒང་ལ་དྲག་གླ་1550་ད་བོད་པས་ག་པར་གནང་གི་རེད། དབྱིན་ཇི་ཨ་མེ་རི་ཀན་རེད། ཨ་མེ་རི་ཀན་རེད། ང་ཚོའི་གི་སྐད་འདི་བདག་པོ་རྒྱབ་མཁན་ང་ཚོ་མ་རེད་ད། ནུབ་ཕྱོགས་པ། ཨ་མེ་རི་ཀའི་གི་སྒོར་མོ་1550་དྲག་གླ་གཅིག་པོ་སྤྲད་བྱས། དེ་འདྲས་གཅིག་གཟིགས་སོང་། ཡང་གཅིག་གིས་ད་དེབ་ག་ཚོད་མང་ང་བཏང་ནས་དེ་ཙམ་གྱི་གོང་ཁེ་བ་འདུག་དྲག་གླ། དེ་ནས་གཅིག་གིས་དེབ་གསུམ་མངགས་བྱུང་། དེབ་གསུམ་པོ་དེ་ལ་ག་ཚོད་2500། མང་ང་ཉོས་ན་དེ་ཙམ་གྱི་གོང་ཆུང་ང་དེ་འདྲས་འདུག་དེ་ནས་ཡང་2500་ག་ཚོད་ཡིན་ན་གཅིག་དྲག་གླ་གཅིག་པོ། དེབ་ཀྱི་རིན་པ་དེ་མ་བརྩིས་ནས་དེ་འདྲས་སྤྲད་བྱས། ཨ་མི་རི་ཀའི་ངའི་སློབ་ཕྲུག་རྙིང་པ་ཚོས་དེ་འདྲས་མངགས་གནང་གི་འདུག་དེ་ནས་ཡང་ངས་ད་ཁྱེད་རང་ཚོ་ནམ་རྒྱུན་ངའི་བརྙན་ཐུང་གསན་གཟིགས་གནང་གི་ཡོད་པ་ཡིན་ན། ཉེ་ཆར་ངས་གླེགས་བམ་དང་པོ། གླེགས་བམ་གཉིས་པ། གླེགས་བམ་གསུམ་པ། སེ་ར་བྱེས་དགོན་པ་ལ་ངས་བཏང་པ་ཡིན། ཁྱེད་རང་ཚོས་གཟིགས་ཡོད་ཀྱི་རེད། ཡང་སེ་ར་བྱེས་ལ་སློབ་སྦྱོང་གནང་མཁན་དེ་བོད་པ་མ་རེད་ད། ནུབ་ཕྱོགས་པ་རེད། ད་དེ་ཀལ་ཀ་ཏ་ལ་དེབ་ཅིག་བཏང་གི་ཡོད། ཡང་དེ་དེབ་ཅིག་བཏང་གི་ཡོད། གླེགས་བམ་དང་པོ་འདི་དང་གཉིས་པ་འདི་རྡོ་རྗེ་གླིང་ལ་ཡོད་པའི་Oxford Bookstore ནས་ཉོས་ཚར་བ་ཡིན། ང་ལ་གསུམ་པ་འདི་བཏང་རོགས་བྱེད་ཟེར། ངས་གསུམ་པ་འདི་གྲ་སྒྲིག་བྱས་བཞག་ཡོད། ཀལ་ཀ་ཏ་རེད། ཨ་ནི་ག་རེ་ཞུ་དགོས་རེད། དངུལ་ནི་ཁ་སང་ཁོ་རང་གིས་བཏང་སོང་། ཨ་ནི་སང་ཉིན་ང་སྦྲག་ཁང་ལ་ཕྱིན་བྱས་བཏང་ཡག་རང་རེད། དེའི་རྗེས། དེ་ནས་ངས་དེ་འདི་ནང་ལ་ཁ་སང་ལེགས་བཤད་ལྗོན་དབང་འགྲེལ་བཤད་རྒྱབ་བྱས་སྤུ་གུ་ཆུང་ཆུང་གི་མགོ་ཚོས་ཡག་སྤུ་གུ་ཆུང་ཆུང་གཅིག་གིས་ཡང་མགོ་ཚོས་ཡག་གལ་སྲིད་དབྱིན་ཇི་ཤེས་ཀྱི་ཡོད་ན་ད། ད་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་ལེགས་བཤད་ལྗོན་དབང་ད་ཚང་མས་བློ་འཛིན་བྱས་ཡོད་རེད་དེ། སློབ་ཕྲུག་མང་ཆེ་བས་འདི་དོན་དག་རྩ་བ་ཉིད་ནས་ཧ་གོ་ཡོད་མ་རེད། འདི་མཁྱེན་ཡག་དཔེ་མི་སྲིད་ལས་སླ་པོར་འགྲེལ་བཤད་རྒྱབ་སྟངས་ཅིག་རེད་པ། དེ་ནས་ད་ལྟ་ངའི་དེབ་འདི་ལ་ག་རེ་ཡོད་ཟེར་ན། བསླབ་སྟངས་མི་འདྲ་བ། སྲོལ་རྒྱུན་གྱི་བསླབ་སྟངས་མ་རེད། རྦད་དེ་ཁ་ཁ་རེད། ང་རང་རང་གིས་ཉམས་ཞིབ་བྱས་བྱས་ང་རང་རང་གི་ཐབས་ལམ་བཙལ་བཞག་པ་ཅིག་རེད། བོད་ཡིག་ཀློག་གནང་ཡག་ཡིན་ན། ངས་སྔོན་མ་བརྙན་ཐུང་ནང་ལ་ཞུས་པ་ནང་བཞིན། ཆུ་ཚོད་13་གྱི་ནང་ལ་བོད་ཡིག་ཀློག་ཐུབ་པ་བྱུང་སོང་། ད་ལྟ་ཕ་རན་སི་གི་སློབ་ཕྲུག་ཅིག་ད་ཁྱེད་རང་ཚོ་བརྩོན་འགྲུས་དང་རིག་པ་ཞེ་དྲག་མེད་པ་ཆ་བཞག་ཟླ་བ་གཅིག་གི་ནང་ལ་ད་ཏན་ཏན་བོད་ཡིག་ཀློག་ཐུབ་གནང་གི་རེད། ཡག་པོ་ཞེ་པོ་འབྱོར་ཏེ། བོད་ཡིག་ཟེར་མཁན་དང་བོད་སྐད་དང་བོད་ཡིག་འདི་ལ་སྒྲིག་གཞི་གཅིག་ཡོད་རེད། སྒྲིག་གཞི་དེ་མངོན་གསལ་དོད་པོ་མེད་པ། Hidden rules། ཨང་རྩིས་ནང་བཞིན་རུལ་ཡོད་ན། རུལ་འདི་བེད་སྤྱོད་བྱས་བྱས་སྒྲིག་གཞི་འདི་བེད་སྤྱོད་བྱས་བྱས་སྐད་སྦྱང་ཐུབ་ཀྱི་རེད་པ། དབྱིན་ཇི་ཡིན་ན་དེ་འདྲ་སྒྲིག་གཞི་ཏོག་ཙམ་ཡོད་རེད་དེ་མེད་པ་མང་པོ་ཞེ་དྲག་ཡོད་རེད་ད་དབྱིན་ཇི་ལ། I watched television. I listened to the radio. To ག་རེ་བྱས་ནས་ལབ་དགོས་རེད། སུ་གཅིག་གིས་འགྲེལ་བཤད་རྒྱག་ཐུབ་ཀྱི་མ་རེད། འདི་འདྲའི་བློ་འཛིན་བྱེད་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད་དབྱིན་ཇི་ལ། ཨ་ནི་འདི་བྱས། དེ་ནས་ད་ཡང་ང་ལ་དེ་རོགས་རམ་གནང་མཁན་གཅིག་ནིའུ་ཡོག་ལ་བཞུགས་མཁན་ཁོ་རང་གི་མཚན་དབྱངས་ཅན་ལགས། དབྱངས་ཅན་ལགས། དབྱངས་ཅན་ལགས་སྔོན་མ་རྡོ་རྗེ་གླིང་གི་སློབ་ཕྲུག་ཟུར་པ་རེད། ང་སྔོན་མ་མོ་རང་ཞལ་འཚོ་གི་མེད། སློབ་ཕྲུག་ཡིན་པ་ཡིན་ན་ཡང་ད་ང་ཚོ་ལས་ལོ་ཞེ་དྲག་གི་ཆུང་ང་རེད་པ། ཡིན་ནའི་ད་དེབ་འདི་མོ་རང་གིས་ང་རང་ཚོའི་སྐད་མི་ཉམས་གོང་འཕེལ་གྱི་ཆེད་དུ་རེད་ཤག་ང་རང་གི་ངོས་ནས་ཡང་འདིའི་བྲག་ལྷ་འདི་གོང་ཆེན་པོ་ཞེ་དྲག་འདུག་ང་རང་རང་གི་རིན་པ་མེད་པ་ལ་འཁྱེར་གྱི་ཡིན་ཟེར་བྱས་བྱས། མོ་རང་ཕེབས་རིམ་བཞིན། Every time she comes to Darjeeling. དེབ་10 20བསྣམས་ཕེབས་ཀྱི་ཡོད་རེད། རིན་པ་མེད་པ་ལ། དེ་འདྲ་བསྣམས་པ་ཡིན་ན། ཡང་ང་ཚོ་བོད་པ་ཚོ་འདི་འདྲ་གསུང་གི་འདུག་ང་ལ་དེབ་དགོས་ཡོད་གསུང་གི་འདུག་དགོས་ཡོད་གསུང་གི་འདུག་ཡང་ད་སྐད་ཆ་དྲི་བ་དང་པོ་དེ་ག་རེ་ཟེར་ན། གོང་ག་ཚོད་རེད། ཟེར་ན། གོང་ཆེན་པོ་ཡིན་ན་ཉོ་གི་མེད་ཟེར་གྱི་ཡོད་རེད་པ། ད་དེ་གོང་ཆེན་པོ་གནས་ཀྱི་མ་རེད། མོ་རང་གིས་བསྣམས་ཕེབས་ཀྱི་རེད། འདི་འདྲས། དེབ་དེ་ཚོ། ཁྱེད་རང་ཚོ་བྲག་ལྷ་གནང་དགོས་ཀྱི་མ་རེད། ཁྱེད་རང་ཚོ་ནིའུ་ཡོག་ལ་བཞུགས་ཀྱི་ཡོད་ན། ཨ་ནི་མོ་རང་གིས་བསྣམས་ཕེབས་ཀྱི་རེད། ཁྱེད་རང་ཚོ་མོ་རང་གི་གཟིམ་ཁང་ལ་ཕེབས་བྱས། རྒྱ་གར་གྱི་སྒོར་མོ་800། རྩིས་གཞི་ལ་བྲག་ལྷ་ཡིན་ན། བྲག་ལྷ་ཡིན་ན་1500 ད་ལྟ་1550ཞུས་སོང་ང་། འདི་སྒང་ལ་800བསྡོམས་ན་ག་ཚོད་ཆགས་ཀྱི་རེད། 1550འདི་སྤྲད་མ་དགོས་པ་བྱས་འདི་རྒྱ་གར་གྱི་སྒོར་མོ་གཅིག་ལ་800གནང་བྱས། ཁྱེད་རང་ཚོ་ནིའུ་ཡོག་ལ་ད་ལྟ་དབྱངས་ཅན་ལགས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་800ལ་ཁྱེད་རང་ཚོ་ལ་རག་གནང་གི་རེད། ཨ་ནི་ད་སྔོན་མ་ཡང་མོ་རང་གིས་ཐེངས་མང་པོ་བསྣམས་ཕེབས་སོང་། ཨ་ནི་ད་ལན་ཡང་ཕར་ཕེབས་དུས་ཙམ་པ་སྐུ་ཆས་ཞེ་དྲག་མེད། དེབ་10 20ངས་ཁྱེར་ཕྱིན་དགོས་ཟེར་ནས་མོ་རང་གིས་དེ་འདྲའི་གསུང་གི་འདུག་དེ་འདྲ་ཡིན་པ་སོང་ཙང་ནིའུ་ཡོག་ལ་བཞུགས་མཁན་ཚོ་ལ་དེབ་དེ་དགོས་ཀྱི་ཡོད་ན། ཨ་ནི་ངའི་ད་ལྟ་དྲ་སྒམ་ལ་ཁྱེད་རང་ཚོ་འཕྲིན་བཞག་རོགས་གནང་། ཨ་ནི་ངས་མོ་རང་ལ་འབྲེལ་བ་བྱེད་བྱས། མི་དེ་དང་དེ་འདྲའི་ཅིག་ལ་དེབ་དགོས་ཀྱི་འདུག་སྤྲད་རོགས་གནང་། ད་ཡང་མོ་རང་ཁྱེད་རང་ཚོ་ཡང་མོ་རང་གི་གཟིམ་ཁང་ལ་ཕེབས་དགོས་རེད་མ་གཏོགས་ཡང་མོ་ཁར་ས་མོ་ཊ་བཏང་ཅིག་ཁྱེད་རང་གི་གཟིམ་ཁང་ལ་ཕེབས་ཀྱི་མ་རེད་ད། བྲག་ལྷ་སྤྲད་མ་དགོས་པ་བྱས། ཨ་ནི་ཡང་ཕ་ཚི་ཅིག་མོ་རང་གི་གཟིམ་ཁང་ལ་ཡང་ཕེབས་མ་དགོས་པ་དེ་འདྲ་ཡང་ཡོང་གི་མ་རེད། འདི་བྱས། ཨ་ནི་མོ་རང་འདི་གསུང་གི་འདུག་བྲག་ལྷ་ཆེན་པོ་ཞེ་དྲག་རེད་ཤག་ངའི་ནང་མི་ནས་ཨ་ཅག་དང་བུ་མོ་དང་ཁོ་ཚོ་ཡང་ནས་ཡང་དུ་འགྲོ་གི་ཡོད་རེད། རྩ་བ་ཉིད་ནས་བྲག་ཁང་ནས་བཏང་མ་བཏང་ཨ། བཏང་མ་གནང་ཨ། ང་ཚོས་ཁྱེར་ཆོག་ཟེར་ནས་དེ་འདྲས་དང་བླངས་གནང་གི་འདུག་ཨ་ནི་མོ་རང་གི་ངོས་ནས་ག་རེ་ཞུ་དགོས་རེད་ད། བོད་སྐད་སྲུང་སྐྱོབ་བྱེད་ཡ་ལ་མཐུན་འགྱུར་བྱ་ཟེར་ན་ད་ག་རེ་ཞུ་དགོས་རེད། ཨིན་ཇིའི་སྐད་ལ་ཀོན་ཊི་བིའུ་ཤན་འདི་ཡིན་གསུང་གི་འདུག་ད་ནིའུ་ཡོག་ལ་བཞུགས་མཁན་ཚོ་གལ་སྲིད་ཁྱེད་རང་ཚོས་སོ་སོའི་སྐད་གལ་ཆེན་པོ་རེད་དགོངས་ཀྱི་ཡོད་ན། དེབ་འདི་མེད་ན་མེད་ཐབས་མེད་པ་རེད། ད་བྲག་ལྷ་སྤྲད་མ་དགོས་པ་དེ་འདྲས་ཨ་ནི་འདི་ག་དེ་ཙམ་གྱིས་ད་ང་ཚོའི་ཕྱོགས་ནས་ད་ལྟ་དབྱངས་ཅན་ལགས་བྱས་ད་བྲིས་མཁན་བྱས། དཔལ་འབྱོར་གྱི་རོགས་སྐྱོར་གནང་མཁན་ཚང་མའི་ཕྱོགས་ནས་དེ་ཙམ་གནང་ཐུབ་ས་ལ། ཨ་ནི་ཁྱེད་རང་ཚོ་ད་མོ་རང་གི་གཟིམ་ཁང་ཡང་ན་ག་པར་ཡིན་ན་ཅིག་ལ་མོ་རང་སྟབས་བདེ་ས་ཅིག་ལ་ཁྱེད་རང་ཚོས་ཕེབས་ཐུབ་མདོག་ཁ་པོ་རེད། ཨ་ནི་འོ་འདི་འདྲས་གསུང་གི་འདུག་མ་འོངས་པ་ལ་བྲག་ཁང་ནས་རྩ་བ་ཉིད་ནས་བཏང་དགོས་ཀྱི་མ་རེད། ང་ཚོའི་ནང་མི་ཚོ་ཡང་ནས་ཡང་དུ་རྒྱ་གར་ལ་ཡོང་གི་ཡོད། བྱས་ཙང་ང་ཚོས་ཁྱེར་ཆོག་གསུང་གི་འདུག་ད་ག་ནང་བཞིན་ནིའུ་ཡོག་དང་ཁེ་ན་ཌ་ལ་བཞུགས་མཁན་བོད་པ་ཚོས་བརྙན་ཐུང་འདི་གསན་གཟིགས་གནང་གི་ཡོད་ན། ཨ་ནི་ཁྱེད་རང་ཚོ་ཡང་རྒྱ་གར་ནས་ཕ་རན་སི་ག་རེ་ཟ་ཕ་རན་སི་ཡང་ན་ཁེ་ན་ཌ་ཡང་ན་ཨ་མི་རི་ཀ་ལ་ལོག་ཞོར་ལ་དེབ་གཉིས་གསུམ་ཁྱེད་རང་ཚོས་བསྣམས་ཕེབས་པ་ཡིན་ན། ཕ་གིའི་བོད་སྐད་སློབ་སྦྱོང་བྱེད་མཁན་ལ་ཞེ་དྲག་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཕན་ཐོགས་ཀྱི་རེད། ཁྱེད་རང་ཚོས་ཡང་ག་རེ་ཞུ་དགོས་རེད། ཞྭ་དང་ཞོར་ལ་མ་ཎི་གཅིག་པོ་བགྲངས་ནས་མ་བཞུགས་པ་བྱས། ཕྲེང་ང་འདི་གཅིག་པོ་སྐོར་ར་བརྒྱབ་ནས་མ་བཞུགས་པ་བྱས། ཁ་ཡོད་ལག་ཡོད། བོད་སྐད་འདི་བསྐལ་བརྒྱར་གནས་པར་ཤོག་ཟེར་ནས་སྨོན་ལམ་བརྒྱབ་ནས་མ་བཞུགས་པ་བྱས། ཁ་ཡོད་ལག་ཡོད་དེ་ནས་ཕར་ལོག་ཕེབས་དུས་ཙ་ནས། གཅིག་ལས་མ་བྱུང་ན་ཡང་བསྣམས་ཕེབས་རོགས་གནང་། ཨ་ནི་ཕ་གིའི་ཉོ་མཁན་ལ་གོང་ཁེ་པོ་ཡོང་གི་རེད་པ། འདི་འདྲ་བྱས་བྱས་ད་དེབ་འདི་བཙོང་ཚར་བའི་རྗེས་ལ་ང་མོ་ཊ་ཉོ་དགོས་བསམ་པ་མེད། ང་མོ་ཊ་ལ་དགའ་པོ་ཡང་མེད། ཁང་པ་རྫིག་པོ་གཅིག་ཉོ་དགོས་བསམ་པ་འདི་ང་ཁང་པ་ལ་རྩ་བ་ཉིད་ནས་ཧ་ལས་ཀྱི་མི་འདུག་ང་ག་རེ་ལ་ཧ་ལས་ཀྱི་འདུག་ཟེར་ན། མི་ཡི་ལྷག་བསམ་རྣམ་དག་སོ་སོའི་མི་རིགས་ལ་ཤ་ཞེན་ཡོད་མཁན་དེ་འདྲའི་ཅིག་ལ་ཧ་ལས་ཀྱི་འདུག་མ་གཏོགས་ང་ཁང་པ་ད་ཉོ་དགོས་བསམ་པ་དང་མོ་ཊ་ཉོ་དགོས་བསམ་པ་རྩ་བ་ཉིད་ནས་མེད། དེ་ནས་ཡང་ང་ཁྱེད་རང་ཚོས་དེབ་འདི་གཟིགས་པ་ཡིན་ན། བོད་སྐད་ནས་ནེ་པ་ལི་སྐད་ལ། དེབ་འདི་བསྐྱར་དུ་བྲིས་ཡ་འཆར་གཞི་ཡོད། དེ་འདྲ་བྲིས་པ་ཡིན་ན་བོད་པ་གཅིག་ནེ་པ་ལི་སྐད་སྦྱང་དགོས་བྱུང་པ་ཡིན་ན། ཇི་མ་ཇི་བཞིན་གསུང་ཐུབ་ཡ་གཅིག་ཡོང་གི་རེད། ཡང་ང་ཚོ་དེ་ཡུལ་མི་ནེ་པ་ལི་སྐད་གོ་མཁན་དེ་ཤར་པ་རྟ་མང་ཡོལ་མོ་འབྲུག་པ་ད་མང་པོ་ཡོད་རེད། རའི། ལིམ་བུ་དེ་འདྲའི་མི་རིགས་མང་པོ་ཞེ་དྲག་རེད། ཁོ་རང་ཚོས་བོད་སྐད་ལ་མཉེས་པོ་ཞེ་དྲག་གནང་གི་ཡོད་རེད། ད་ཁོ་རང་ཚོས་ད་ལྟ་དབྱིན་ཇིའི་སྐད་ནས་སྦྱང་གནང་གི་ཡོད་རེད་པ། ཨ་ནི་ནེ་པ་ལི་བོད་སྐད་ནས་ནེ་པ་ལི་སྐད་སྦྱངས་པ་ཡིན་ན་ལས་སླ་པོ་ཞེ་དྲག་ཁོ་ཁ་ཐུག་རེད། བོད་སྐད་དང་ནེ་པ་ལི་སྐད་འདི་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ཁོ་རང་ཚོ་ཡང་བོད་སྐད་སྦྱང་ཡ་ལས་སླ་པོ་བྱས། ཨ་ནི་མ་འོངས་པ་ལ་གཅིག་བྱས་ན་རྡོ་རྗེ་གླིང་ལ་ཡོད་པའི་བོད་རིགས་ཤར་པ་རྟ་མང་ཡོངས་རྫོགས་ཀྱིས་བོད་སྐད་རྒྱབ་ཐུབ་པའི་དུས་ཚོད་ཅིག་ཀྱང་ཤར་མ་སྲིད་པ་མ་རེད། དེ་འདྲ་བྱས་བྱས་ད། ངས་དེ་བརྙན་ཐུང་གི་བརྒྱུད་ནས་ད་བརྙན་ཐུང་ད་ཟླ་བ་གཅིག་གི་ཆེད་ལ་ལོ་གཉིས་ཏག་ཏག་འགྲོ་གི་རེད། འདིའི་ནང་ལ་ང་རང་ཚོས་ད་ག་རེ་ཟ་བོད་ཡིག་བསླབ་ཡ། ཡང་ཡིག་སྐད་བསླབ་ཡ། ད་ག་ནང་བཞིན་ག་རེ་ཞུ་དགོས་རེད། གཏམ་དཔེ་འདི་འདྲའི་བསླབ་ཡ། ཨ་ནི་སྔོན་མ་བོད་པ་ཚོ་དཀའ་ངལ་ག་འདྲའི་ག་འདྲའི་འཕྲད་པ་རེད། འདི་འདྲའི་གི་ལོ་རྒྱུས་བྱས་བྱས་ད་ག་ཚོད་རེད། ཨེ་པི་སོཌ་བི་ཌི་ཡོ་འདི་འདྲའི་2000་ལྷག་ཙམ་ཅིག་བཟོས་ཚར་བ་འདྲ། ད་བོད་སྐད་དང་འདི་འདྲ་ཡང་ག་རེ་ཟ་སེམས་ཅན་གསོ་སྐྱོང་བྱེད་ཡ་བྱ་དེ་གི་བྱ་དེ་ད་ལྟ་དེ་ག་རེ་ཞུ་དགོས་རེད། Radio Free Asia དང་ག་རེ་ཟ་Voice of America བྱ་དེ་སྒོ་ང་ག་འདྲས་བཏང་གི་རེད། འདི་འདྲའི་སྐོར་ལ་སྐད་ཆ་བཤད་བསྡད་ཀྱི་འདུག་རྨོ་གཅིག་གིས་ཟ་ཁང་ཟིན་བྱས་ལམ་འགྲོ་ག་འདྲས་ཕྱིན་པ་རེད། འདི་འདྲའི་སྐོར་ལ་མ་གཏོགས་བོད་སྐད་ཐོག་ལ་ང་ཙམ་གྱིས་ངས་ལོ་གཉིས་འགྲོ་གི་ཡོད་རེད། Voice of America དང་Radio Free Asia ལས་ངས་མང་ང་བོད་སྐད་ཐོག་ལ་སྐད་ཆ་མང་ང་བཤད་ཡོད་རེད་བསམ་གྱི་འདུག་ཨ་ནི་དེ་འདྲ་བྱས་བྱས་ད་དེ་འདྲའི་ག་རེ་ཞུ་དགོས་རེད། ཡུ་ཊུབ་ནས་དངུལ་རག་གི་རེད་བསམ་ལྟོགས་ལ་དེ་འདྲ་གང་ཡང་མེད། ད་དངུལ་རག་གི་འདུག་དཔེ་མི་སྲིད་ཉུང་ཉུང་རེད། སེན་ཊི་10་ཉི་མ་གཅིག་ལ་སེན་ཊི་20་དེ་འདྲའི་རག་གི་འདུག་ད་ཕན་ད་ཐོགས་ཀྱི་རེད་བ། མ་འོངས་པ་ལ་ཡང་དེབ་བྲིས་ཡ་ལ་ཕན་ཐོགས་ཀྱི་རེད་བ། ཡིན་ནའི་དམིགས་ཡུལ་དེ་མ་རེད། ད་དམིགས་ཡུལ་ཡུ་ཊུབ་ནས་དངུལ་བཟོ་ཡ་མེད། དེ་འདྲ་དངུལ་བཟོ་ཡ་ཡིན་པ་ཡིན་ན་ངས་ནེ་པ་ལི་སྐད་ཐོག་ལ་བོད་ཀྱི་ལུགས་སྲོལ་དང་དེ་འདྲའི་སྐོར་ལ་བཤད་པ་ཡིན་ན་ལྡབ་10་གི་གསན་གཟིགས་གནང་མཁན་མང་ང་ཡོང་གི་རེད། ཡིན་ནའི་ངའི་དམིགས་ཡུལ་འདི་ང་རང་ཚོའི་སྤྱི་ཚོགས་འདི་ཡར་རྒྱས་བཏང་ཡ། བསམ་བློའི་གནས་ཚད་འདི་ཏོག་ཙམ་མཐོ་རུ་བཏང་ཡ། འདི་ངའི་དམིགས་ཡུལ་ཡིན་པ་སོང་ཙང་། འདི་འདྲའི་བརྙན་ཐུང་འདི་འདྲ་བཟོས་པའི་སྐབས་ལ་ཡང་དཀའ་ངལ་གང་ཡང་མི་འདུག་དེབ་བྲིས་པའི་སྐབས་ལ་ཡང་དཀའ་ངལ་གང་ཡང་མི་འདུག་ཁོ་དམིགས་ཡུལ་ཁོ་ཡག་པོ་ཞིག་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ལ་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གིས་ཅིག་བྱེད་དགོས་བསམ་གྱི་ཡོད་ན། ཁྱེད་རང་ཚོ་ག་རེ་མཁྱེན་དགོས་ཀྱི་འདུག་ཞུས་པ་ཡིན་ན། རོགས་པ་བྱེད་མཁན་རག་གི་འདུག་ད། སོ་སོ་རང་ལ་ཅིག་ཅིག་བྱེད་དགོས་ཨ་བསམ་སེམས་ཀྱི་གཏིང་ལ་ཡོད་པ་ཡིན་ན། རོགས་པ་བྱེད་མཁན་གྲངས་མེད་ཡོང་གི་འདུག་ངོ་མ་ཤེས་མཁན་དང་དེ་འདྲས་ཚང་མས་རོགས་པ་གནང་གི་འདུག་ཨ་ནི། འོ་ད་འདི་འདྲ་བྱས་བྱས་འདི་མཚམས་བཞག་གི་ཡིན།